བླ་གྲྭ་ཡོན་མཆོད་ཚོ་གཙོ་བོར་གྱུར་པའི་ང་རང་ཚོ་བོད་རིགས་ཚང་མ་ལོག་གི་དུས་དང་རྣམ་པ་ཀུན་ཏུ་ཨ་ནི་ཅིག་པཎ་ཆེན་སྐུ་གོང་མའི་བཀའ་དྲིན་རྗེས་སུ་དྲན་ཡག་དང་། དེ་དང་ཆབས་ཅིག་ཏུ་ནི་ད་ཡང་སྲིད་རིན་པོ་ཆེ་རིང་པོར་མི་ཐོགས་པ་ནི་ང་རང་ཚོ་གི་ད་དངོས་སུ་ཞལ་མཇལ་གསུང་ཐོས་དེ་ཡོང་ཡག་གི་ཆེད་དུ་ནི་བསོད་ནམས་བསགས་ཡག་དང་དགེ་བ་སྒྲུབ་ཡག་དེ་དཔེ་མ་སྲིད་གལ་ཆེན་པོ་རེད། ང་ཚོ་བོད་མིའི་སྒྲིག་འཛུགས་ཡིན་པ་ད་ག་ནང་བཞིན་ཚོགས་པ་ཁག་མཉམ་འབྲེལ་རྒྱལ་ཚོགས། རྒྱལ་སྤྱིའི་ནང་ལ་ང་ཚོའི་བོད་དོན་རྒྱབ་སྐྱོར་བྱེད་མཁན་གྱི་ཚོགས་པ་མང་པོ་ཅིག་གིས་ཞུ་གཏུག་མང་པོ་ཅིག་གནང་ཡོད་རེད། ད་95ནས་ཕྱིན་ད་ལྟ་བར་དུ་ཞུ་གཏུག་འགྲོ་དང་འགྲོ་བཞིན་པ་རེད། ཞུ་གཏུག་ག་ཚོད་གནང་གི་ཡོད་ནའི་རྒྱ་མི་གིས་འདི་ལ་པཎ་ཆེན་རིན་པོ་ཆེ་གི་གནས་སྟངས་སྐོར་ལ་ང་ཚོ་ལ་གལ་ཀུ་ཅི་ད་ལྟ་བར་དུ་གནས་ཚུལ་སྤྲད་ཀྱི་ཡོད་མ་རེད། ང་ཚོས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དང་སྐུ་ཞབས་བྱ་བྲལ་རིན་པོ་ཆེ་སོགས་རྒྱ་ནག་གཞུང་གི་བཙན་འོག་གི་འཆིང་ཐག་ལས་མྱུར་དུ་གྲོལ་བའི་དོན་དུ། རྒྱལ་སྤྱིའི་སྟེང་ལས་འགུལ་སྣ་མང་སྤེལ་བ་དང་། བོད་འབངས་སྤྱི་མཐུན་བསོད་ནམས་གསོག་རྒྱུར་དད་དམ་གཡོ་བ་མེད་པའི་ཆོས་ཕྱོགས་ཀྱི་གསོལ་འདེབས་སྨོན་ལམ་ཞུ་སྒོ་སོགས་བསྒྲུབས་དང་སྒྲུབ་བཞིན་ཡོད། ད་དུང་ཡང་བདེན་པའི་མཐའ་གསལ་ཐབས་སུ་རྒྱལ་སྤྱིའི་ཐོག་འགྲོ་བ་མིའི་ཐོབ་ཐང་ལ་སྲུང་སྐྱོབ་གནང་མཁན་གྱི་ཚོགས་སྒེར་ཚང་མས་མུ་མཐུད་རྒྱབ་སྐྱོར་གནང་རོགས་ཞུ་རྒྱུ་ཡིན། ད་ད་ལྟ་དེ་ལ་དགུང་ལོ་ཁོ་རང་དགུང་ལོ་28ཕེབས་ཀྱི་ཡོད་རེད། ཨ་ནི་འདིའི་སྐབས་སུ་ཡང་ང་རང་ཚོ་གི་ད་ང་རང་ཚོ་ངོས་ནས་ལས་འགུལ་གང་མང་མང་ཅིག་སྤེལ། ད་ཡང་ཁོ་རང་ཡང་ང་ཚོ་གི་ཁོ་རང་དྲན་པ་བརྗེད་མེད་བྱས་བྱས་ཅིག་རྒྱ་མི་གཞུང་ལ་ཡིན་ན་རེད། ད་ག་ནང་བཞིན་འཛམ་བུ་གླིང་ཡུལ་གྲུ་ག་བ་ག་ས་ལ་ང་ཚོ་གི་བརྡ་ལན་གསལ་བོ་ཅིག་གནང་ཡ་ཆེད་དུ་དེ་ང་ཚོ་གི་ལས་འགུལ་སྤེལ་གྱི་ཡོད། ད་ལྟ་འདི་ག་རྒྱ་ནག་གཞུང་གིས་བོད་ལ་ཡོང་ཡ་དེ་བོད་མི་རིགས་ཀྱི་ད་བོད་ཀྱི་ཆོས་དང་རིག་གཞུང་བོད་མི་རིགས་ཀྱི་སྐད་ཡིག་དང་བོད་མི་རིགས་དེ་དགོས་ཀྱི་མེད་པ་ཁོ་པ་ཚོ་བོད་ཀྱི་ས་ཆ་དགོས་ཀྱི་ཡོད་པ་དེ་ད་དཔང་རྟགས་ཀྱི་ཡིག་ཆ་དེ་ད་ད་ལྟའི་ཡིག་འབྲུ་ཁྲིད་དུས་སྙན་ཞུ་དེ་ངས་དེ་རིང་ཆེད་དུ་བཀག་ནས་བསྐུལ་ཡོད་དེ་མིག་བསྟན་ཡ་དེ་ཁྱེད་རང་ཚོ་བརྒྱུད་ནས་གསར་འགྱུར་བརྒྱུད་ལམ་བརྒྱུད་ནས་བོད་མི་ཡོངས་ཀྱི་ཐོག་ནས་སློབ་སྦྱོང་མཐར་ཕྱིན་པོ་བྱེད་ཅེས་ད་དེ་འདྲ་བྱས་ནས་རྒྱ་ནག་གཞུང་ལ་ཡང་ང་ཚོས་ཀྱི་ཨ་ནི་བདེན་དོན་རྩོད་ལེན་བྱེད་ཡག་ཡིག་ཆ་གལ་ཆེན་ཅིག་ཆགས་བསྡད་ཡོད་རེད་ཅེས་ཞུ་ཡ་ཡིན། གལ་སྲིད་ཉེས་པ་ཡོད་ན་ཉེས་པ་ག་རེ་ཡིན་པ་དེ་བཤད་དགོས་རེད་བ། མི་ད་ག་འདྲ་རྐུ་བརྒྱབ་ནས་འདུག་ཉར་ཆོག་མ་རེད་བ། ཡང་མིན་ན་ཉེས་པ་ཡོད་ན་ཉེས་པ་དེ་གཞི་བཟུང་མི་དེ་ལ་ཁྲིམས་མཐུན་ཐོག་ནས་ཁོ་རང་ཁྲིམས་རྩོད་པ་གླ་ཡ་ཡོད་ནའི་རེད། གང་ཡིན་ནའི་རེད། ཁོ་ཕྱི་གསལ་ནང་གསལ་ཐོག་ནས་ཁྲིམས་ཐོག་ནས་འགྲོ་སྟངས་ཅིག་ཡོད་རེད། འདི་འགྲོ་ཡོད་མ་རེད། གསུམ་པ་བཞི་པ་ད་ག་ཚོད་འགྲོ་འགྲོ་རེད། ད་འདི་ཉེས་པ་ཚང་མ་ལོ་22རིང་ལ་རྒྱ་ནག་གཞུང་གིས་འདི་ཉེས་པ་ཚང་མ་རྒྱ་ནག་གཞུང་གིས་འཁྱེར་དགོས་ཡ་ཆགས། ད་ལན་འདི་ལ་ག་རེ་བྱས་ལབ་ན་དྲ་རྒྱ་བརྒྱུད་བྱས་ཨ་ནི་ད་མི་མང་དང་སློབ་ཕྲུག་འགྲམ་ནས་ཨ་ནི་བསམ་ཚུལ་བསྡུ་རུབ་བྱས་བྱས་ཨ་ནི་བརྙན་ཐུང་ཅིག་བཟོས་ཡོད། ཨ་ནི་བརྙན་ཐུང་འདི་དེ་རིང་ཞོགས་པ་རང་འདི་ཡར་བླུགས་པ་ཡིན། ཨ་ནི་བླུགས་ནས་ད་ལྟ་མི་2000ཙམ་ཞིག་གིས་བལྟས་ཚར་འདུག་ཨ་ནི་དེ་ལབ་དུས་ཙམ་པ་ད་ང་ཚོ་སྔོན་མ་དྲ་རྒྱ་བེད་སྤྱོད་མ་བཏང་ནས་བྱེད་དུས་ད་འདི་རྦད་ཨི་ཕེག་ཊིབ་ཆགས་ཅིག་མཐོང་སོང་ངས། འོ་འདི་ང་ཚོ་ད་ལན་SFTགིས་འདི་གསར་བ་འདྲ་ཅིག་བྱས་པ་རེད། སྤྱིར་བཏང་འཁྲུངས་སྐར་འདྲ་ཆ་བཞག་ན་ད་འཁྲུངས་པའི་ཉིན་མོ་ཅིག་རེད། དགའ་དགོས་པ་སྐྱིད་དགོས་བཏང་དགོས་ཅིག་རེད། ཡིན་ནའི་ད་ང་ཚོ་ཆ་བཞག་ན་ད་ལྟ་ད་ང་ཚོ་དགའ་དགོས་སྐྱིད་དགོས་ཆགས་མ་ཁ་ཅིག་ལ་ན་ང་ཚོ་འཁྲུངས་སྐར་ཉིན་མོ་འདི་ལ་ད་ང་ཚོ་པཎ་ཆེན་བླ་མ་འཁྲུངས་སྐར་ཡིན་པའི་གི་ཨ་ནི་རྩ་ཆེན་པོ་བླ་མ་པཎ་ཆེན་བླ་མ་ཁོང་ཨ་ནི་ང་ཚོ་ད་ལྟ་ང་ཚོ་ཆ་ལ་བཞུགས་ཡོད་མ་ང་ཚོ་ཆ་ལ་ཡོད་མ་རེད། ཨང་ག་རེ་ལབ་ན་རྒྱ་མི་གི་ཚོད་ཚོད་ཞུས་ཡོད་ར། ང་ཚོ་དེ། འཁྲུངས་སྐར་ཉིན་མོ་འདི་ཨ་ནི་ང་ཚོ་སྐྱིད་པོ་བཏང་ཡི་ཚ་སྐྱིད་པོ་བཏང་ཡི་ཆེད་ལ་སྐྱིད་པོ་མ་བཏང་བ་བྱས། ང་ཚོ་གི་པཎ་ཆེན་རིན་པོ་ཆེ་ཁོང་ཨ་ནི་ད་ལྟ་རྒྱ་མི་གི་བཙན་གསོལ་འོག་ལ་ཡོད་པའི་ཨ་ནི་ང་ཚོ་འདི་ཨ་ནི་ཨ་ཝེར་ནེ་སི་དུ་ལ་ན་ཨ་ནི་འོ་འདི་སྤེལ་བ་བྱེད་འོ་ར། ང་ཚོས་གུས་བརྩི་ལྡན་པའི་ཐོག་ཞུ་རྒྱུར། གང་བྱས་གང་ལྟར་རིན་པོ་ཆེའི་གནས་སྟངས་ད་ལྟ་གང་འདྲ་འཚོ་བཞུགས་ཡོད་རུང་འཛམ་གླིང་མི་མང་དང་དམིགས་བསལ་གྱི་བོད་མི་ཚོས་བོད་ཀྱི་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་རིན་པོ་ཆེ་མཆོག་འཚོལ་ཞིབ་བྱས་ནས་ཡང་སེམས་ཤུགས་ཆག་གི་མ་རེད་ལ། མཐའ་མ་འབྲས་བུ་བཟང་པོ་ཡོང་ངེས་རེད། གཉིས་ཕན་དབུ་མའི་ལམ་གྱི་སྲིད་བྱུས་འདིའི་ཐོག་ལ་ལམ་ལྷོང་ལ་བྱུང་བ་ཡིན་ན་སླར་ཡང་ཅིག་བོད་ནང་ལ་མཇལ་ཐུབ་པའི་གི་རེ་བ་ཅིག་གི་སྨོན་ལམ་རྒྱབ་ཀྱི་ཡོད། པཎ་ཆེན་ཆུང་སྲིད་རིན་པོ་ཆེ་ཨ་ནི་བོད་ནས་མགྱོགས་པ་བཙོན་ཁང་ནང་ནས་གློད་གྲོལ་མགྱོགས་པོ་ཡོང་ཡས་ཀྱི་སྨོན་འདུན་དང་ཨ་ནི་སྐུ་གཟུགས་བདེ་པོ་ཡོང་ཡས་ཀྱི་ང་ཚོས་སྨོན་འདུན་ཞུ་གི་ཡིན་ཞུ་ཡས་ཡིན། ནས་ང་ཚོ་དེ་ག་ཚོད་ཐུབ་ཐུབ་འཛམ་གླིང་ནང་ལ་ཁྱབ་བསྒྲགས་གནང་ཐུབ་པ་ཡིན་ན། ཕལ་ཆེར་མ་འོངས་པ་ལ་ཡིན་ན་ཅིག་གནས་ཚུལ་ཅིག་གསར་པ་ཅིག་སླེབས་མི་ཡོང་། གུ་ཡངས་པོ་ཅིག་སླེབས་མི་ཡོང་བསམ་ནས་ང་ཚོས་ཅིག་སྨོན་ལམ་ཅིག་རྒྱབ་ཡས་ཡོད། འཚམས་འདྲི་ཞུ་ཡ་ཅིག་ལ་ཡ། ཁོ་རང་ལ་ཡ་མྱུར་དུ་མྱུར་དུ་ཨ་ནི་གློད་གྲོལ་ཡོང་ཡ་གི་སྨོན་ལམ་དང་ཨ་ནི་ང་རང་ཚོ་རྒྱལ་བ་རིན་པོ་ཆེ་དང་ཁོང་ཡོངས་ལ་མྱུར་དུ་མཇལ་ཡ་གི་སྨོན་ལམ་ཞུ་གི་ཡོད། ཐུགས་རྗེ་གནང་།